གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེར་དེ། ཡ། ག་རེ་འདི་སྒྲུབ་ཞིབ་ཀྱི་ག་རེ། ཨ་ལས་ལྷག་པ་ཅིག་ཆོག་ག་ལ་བཀའ་ཤག་ཨ་འདི་སྐྱོན་མི་འདུག་ཚ་བ་སྐྱོན་མི་འདུག་ཟེར་བཞིན་ཕལ་ཆེར་འདི་རེད་ཤག་ད་དེར་དེ་ཁྱེད་རང་ཚོ་འབྲེལ་ཡོད་ཁག་ནས་དོན་གཉེར་ཆེན་པོས་གྲ་སྒྲིག་བྱས་བྱས། ད་སློབ་ཕྲུག་གཞོན་སྐྱེས་ཕོན་ཆེན་པོ་ཞིག་དེར་དེ་འདུས་བྱས། ཨ་ནི་ཉི་མ་གསུམ་ཞིག་རིང་ལ་ཡ། ད་གཙོ་བོ་ནང་ཆོས་སྐོར་ལ་ཡ་ད་བགྲོ་གླེང་བྱེད་ཡ་བྱས་ཡིན་པ་རེད། ཀྱང་དེ་འདྲ་ཞིག་གི་ད་གྲ་སྒྲིག་བྱས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ཀྱང་དེ་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ནང་ཆོས་ཟེར་མཁན་དེ། མིའི་རྣམ་དཔྱོད་ཀྱི་ནུས་པ་རུ་ཡོད་བསྡད་པ་དེ་ཆ་ཚང་བ་ཅིག་ཚད་མཐོ་པོའི་ཐོག་ནས་བེད་སྤྱོད་བྱས་རྗེས། དེའི་ཐོག་ནས་གཏན་གྱི་བདེ་བ་སྒྲུབ་ཡག་ཅིག་འགྲོ་སྟངས་ཅིག་མ་རེད། ད་དེ་འདྲ་ཡིན་དུས་ཧ་ལམ་ད་ནང་ཆོས་ཟེར་བསྡད་ཡ་དེ་ཤེས་ཡོན་གྱི་གྲས་ལ་བརྩི་ཆོག་པ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས། མིའི་རིགས་གཅིག་ལ་རྣམ་དཔྱོད་ཀྱི་ནུས་པ་དམིགས་བསལ་ཡོད་པ་ཡིན་དུས་ཙང་ནས། ད་མིའི་རྣམ་དཔྱོད་ཀྱི་ནུས་པ་ཆ་ཚང་བ་ཅིག་རང་ཉིད་ཀྱི་ད་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་ཡག་གི་ཐོག་ལ་ཡ་བསྒྱུར་ཐུབ་ཡག་ཅིག་གི་ད་ཐབས་ཤེས་གཅིག་དེ་ད་སངས་རྒྱས་ཀྱི་ཆོས་དེ་ཆགས་བསྡད་ཀྱི་ཡོད་རེད། འགྲོ་སྟངས་དེ་འདྲ་ཡིན་པ་རེད། ང་རང་ཚོའི་མི་ཚེའི་གནས་ཚུལ་དང་མ་འབྲེལ་ཅིག་ཅིག་ཕུད་དེ་ཅིག་དག་ཞིང་ཟེར་ཡ་རོ། ཅིག་དཀོན་མཆོག་ཟེར་ཡ་རོ། ཅིག་བྱས་བྱས་དེ་ལ་ཕར་ཅིག་ད་སྐྱབས་སུ་ཕྱིན་ནས་དད་པ་བྱེད་ཡ་གཅིག་པོ་ཅིག་རྩ་ནས་མ་རེད། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་མིའི་རྣམ་དཔྱོད་ཀྱི་ཅིག་ཡོད་བསྡད་པ་དེ་ཚུལ་དང་མཐུན་པ་ཅིག་དང་དོན་དང་ལྡན་པ་ཅིག་དང་ཕན་པའི་རང་བཞིན་ཅན་ཅིག་ད་ཡོང་ཡག་ཅིག་དེའི་སྨོན་ལམ་བརྒྱབ་ནས་བཟོས་བཞག་པ་དང་། སྒྲིག་འཛུགས་རུ་ཅིག་གི་ཕར་ག་ཟེར་རེད། འདི་ཆོག་གི་རེད། འདི་ཆོག་གི་མ་རེད་ཟེར་ཡག་གི་བཀའ་བཏང་ནས་བཟོས་བཞག་པ་ཅིག་མ་རེད། ང་ཚོ་རྣམ་དཔྱོད་ཀྱི་དེ་བེད་སྤྱོད་བྱས་ནས་སྟོམ་རིང་པོ་ཅིག་ཐོག་ལ་བསམ་བློ་བཏང་ནས་གཞི་རྩའི་མིའི་ཨེ་ནི་བསམ་པའི་འཁྱེར་སོ་བསྒྱུར་བཅོས་གཏོང་ཡག་ཅིག་དེ་འདྲ་ཞིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ཨེ་ནི་སློབ་སྦྱོང་བྱས་ནས་བསམ་བློ་ཞེ་དྲག་བཏང་ནས་ཆོས་དེ་ད་བེད་སྤྱོད་བྱེད་ཡ་ཟེར་ནས་མི་འདུག་ཉམས་ལེན་བྱེད་ཡ་ཟེར་ནས་མི་འདུག་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཆོས་ལ་དད་པ་ཡོད་པ་ཙམ་གྱིས་འགྲིག་ཡོད་མ་རེད། གོམས་གཤིས་ཅིག་སྲོལ་རྒྱུན་ལྟ་བུ་བྱས་པས་འགྲིག་ཡོད་མ་རེད། སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་ཙང་དེ་དེ་ད་ང་ཚོ་གོ་སྐབས་ཅིག་ཡོད་བསྡད་པ་དེ་ཡག་པོ་བྱུང་ཤག་དེ་འདྲ་ཁྱེད་རང་ཚོ་གྲ་སྒྲིག་བྱས་པ་རེད། ཨ་ནི་སྔ་དྲོ་ངས་མར་ཅིག་འགྲེལ་བཤད་ཏོག་ཙམ་བྱས། ཨ་ནི་དེའི་གཞུག་དེ་ཆུ་ཚོད་ཕྱེད་ཀ་མེད་ཕྱེད་ཀ་ལྷག་ཙམ་རོ་དེ་འདྲ་ཅིག་ད་ཕྱེད་ཀ་ཡས་མས་ཅིག་ང་ཚོ་དྲི་བ་དྲིས་ལན་ཅིག་བྱས། ཨ་ནི་ཕྱི་དྲོ་ཁྱེད་རང་ཚོ་སྡེ་ཚན་སྡེ་ཚན་རུ་བྱས་བྱས། ཨ་ནི་བགྲོ་གླེང་བྱེད་ཡ་ཞེས་གྲ་སྒྲིག་བྱས་པ་དེ་ཤ་ཡག་པོ་བྱུང་ཤག་ད་ངས་ལ་ སྐད་ཆ་དེ་ག་འདྲས་སེ་འགོ་བཙུགས་དགོས་རེད། སྤྱིར་གྱི་དུས་ཟེར་ཡ་འདི་ཁོ་རྟག་པ་བརྟན་པ་ཡོད་མ་རེད། སྐད་ཅིག་སྐད་ཅིག་གི་དུས་ཚོད་འདི་འགྲོ་བསྡད་ཀྱི་ཡོད་རེད། རེད་བ། དུས་སྐད་ཅིག་སྐད་ཅིག་གི་འདུག་སེ་འགྲོ་བསྡད་ཡ། དེའི་ནང་ལ་ཐ་ན་ག་ལེག་སི་ཟེར་བཤད་བསྡད་ཡ། ད་ཅིག་འཛམ་གླིང་པའི་བྱེ་བ་ཕྲག་བརྒྱ། སྟོང་གསུམ་གྱི་སྟོང་ཆེན་པོ་ཞིག་འཇིག་རྟེན་གྱི་ཁམས་ཆེན་ང་ཚོའི་དཔེ་ཆའི་ནང་གསུངས་བསྡད་ཡ། དེས་མཚོན་པའི་འདི་ན་ནམ་མཁའི་སྐར་ཚོགས་གྲངས་དང་མུ་མེད་པ་མཐའ་མེད་པ་དེ་ཡི་དེ་ག་འདུག་སེ་འགྱུར་འགྲོ་གི་ཡོད་རེད། ལོ་ཐེར་འབུམ་ཁྲག་ཁྲིག་ད་མང་པོའི་ནང་ལ་ཨེ་འདུག་སེ་འགྱུར་འགྲོ་ཡ་ཅིག་ཁོ་དུས་ཀྱི་རང་བཞིན་ཡིན་པར་གོ་དངོས་པོའི་རང་བཞིན་རེད། ད་དེའི་ནང་ལ་ད་ང་ཚོ་མིའི་འགྲོ་བ་ཆགས་ནས་འཛམ་བུ་གླིང་འདི་སྒང་ལ་ད་དངོས་ཡོད་གནས་ཚུལ་ལ་ཡ་ཕལ་ཆེར་ད་ལོ་དུང་ཕྱུར་50་ཙམ་ཞིག་ཕྱིན་པ་ཡིན་པ་རེད། བི་ལི་ཡོན་ལྔ། ད་བི་ལི་ཡོན་ལྔ་ཙམ་ཞིག་ད་ཕྱིན་པ་རེད། མིའི་འགྲོ་བ་ཆགས་ནས་ཕལ་ཆེར་བི་ལི་ཡོན་གཅིག་ཙམ་རེད། འཛམ་བུ་གླིང་ཉི་མ་དེ་ཆགས་ནས་དེའི་དེ་ཆགས་ནས་ཕལ་ཆེར་ཉི་མ་དེ་ཕལ་ཆེར་ལོ་བི་ལི་ཡོན་ལྔ་ཙམ་ཕྱིན་པ་འདྲ། ད་བི་ལི་ཡོན་བཞི་དེ་རིང་ལ་ཡ་ད་འཛམ་བུ་གླིང་ཐོག་མ་ཅིག་ད་མེའི་ཕུང་པོ་རུ་ཆགས་བསྡད་ཡ་དེ་འདྲའི་ག་ལེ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 ་འགྱུར་བ་ག་ལེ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 ་ཕྱིན་བྱས། ད་བི་ལི་ཡོན་གཅིག་ཙམ་གོང་ནས་ཨ་ནི་གཞི་ནས་ད་སྲོག་ཆགས་ཆགས་ཡ་ཅིག་ཐོག་མར་གཤེར་ལ་གནས་པའི་སྲོག་ཆགས། དེ་ནས་རིམ་པས་རིམ་པས་ཀྱི་སྐམ་ལ་གནས་པའི་སྲོག་ཆགས། དེ་ནས་རིམ་པས་རིམ་པས་འགྱུར་བ་བྱས་ནས་མིའི་འགྲོ་བ་ཆགས་ཏེ་ཡ། ད་མིའི་འགྲོ་བ་ལོ་ས་ཡ་ས་ཡ་གཅིག་གཉིས་ཕྱིན་ཡོད་ན། རེད་བ། ད་མ་འོངས་པ་ལ་ཅིག་ལོ་ས་ཡ་གཅིག་གཉིས་རུ་ཕྱིན་པའི་མཚམས། ཨ་ནི་གང་ལྟར་ཉི་མ་འདི་མ་འོངས་པ་ལ་འབྱུང་འགྱུར་ཕལ་ཆེར་ལོ་བི་ལི་ཡོན་ལྔ་ཙམ་བསྡད་ཀྱི་ཡོད་རེད། ད་བི་ལི་ཡོན་ཟེར་ཙང་ནས་ང་ཚོ་གྲངས་ཀ་དུང་ཕྱུར་10་ལ་ས་ཡ་གཅིག་ཨོ་ཚེ་བ་མ་རེད། དུང་ཕྱུར་གཅིག་ལ་ད་ཕྲུ་གུ་ཕྲུ་གུ་ཤ་ད་དུང་ཕྱུར་གཅིག་ལ་ས་ཡ་10། ས་ཡ་10་ལ། སེམས་ངན་འཁྲུག་ལུགས་ཡོད་འདྲ་དེ། དུང་ཕྱུར་10་ལ་ས་ཡ་གཅིག་བྱས། དུང་ཕྱུར་100་ལ་བྱེ་བ་གཅིག་བྱས། དུང་ཕྱུར་1000་ལ། ག་རེ་སོང་ནས། དུང་ཕྱུར་1000་ལ་ང་ཚོ་སྐད་བཤད་ན་དེ་རེད་ད། ཁྲག་ཁྲིག་རེད། ཐེར་འབུམ་ཐེར་འབུམ་ཆུང་བ་གཅིག་དུང་ཕྱུར་ཁྲི་གཅིག་ལ་ཐེར་འབུམ་ཆེ་བ་གཅིག་ད་ཚུར་བཤད་ད་ད་ཐེར་འབུམ་ནས་ཐེར་འབུམ་ཆུང་བ་ཐེར་འབུམ་ཆེ་བ་ཁྲག་ཁྲིག་ཆུང་བ་ཁྲག་ཁྲིག་ཆེ་བ་གཏམ་ཆུང་བ་གཏམ་ཆེ་བ་རབ་གཏམ་ཆུང་བ་རབ་གཏམ་ཆེ་བ་ཕལ་ཆེར་ཡིན་པ་ཡོད་འདུག་ཟེར་ནས་གྲངས་གནས་60་ཙམ་འགྲོ་ཡ་ཡོད་རེད། ང་ཚོ་རྩི་ཡག་དེ་ཞེ་དྲག་མེད་པ་མ་གཏོགས་གྲངས་ཀ་མང་པོ་བཞག་ཡོད་རེད། དངུལ་རྩི་ཡག་ཡིན་མི་འདུག་མིའི་གྲངས་ཀ་ལ་རྩི་ཡག་ཡོད་མ་རེད། ད་ང་ཚོ་བོད་ཀྱི་བྱེ་མའི་གྲངས་ཀ་རུ་བརྩིས་པ་ཡིན་ན་ཕལ་ཆེར་ད་ཅིག་བྱས་ན་ཁྲག་ཁྲིག་དང་ཐེར་འབུམ་དེ་འདྲ་རྩི་ཡག་ཞིག་མེད་འགྲོ་བ་དང་ཞེས། དེ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་གང་ལྟར་ད་དབྱིན་ཇི་སྐད་ལབ་ན་ཡག་ཤོས་རེད་ཤག་བི་ལི་ཡོན། འབྱུང་འགྱུར་བི་ལི་ཡོན་ལྔའི་ནང་ལོགས་ལ་ཉི་མ་དེ་མེད་པ་ཆགས་འགྲོ་ཡ་རེད། འཛམ་བུ་གླིང་ཁོ་རང་ཡོངས་རྫོགས་ལ་དེ་ཡང་འགྱུར་བ་འགྲོ་བསྡད་ཅིག་དུས་ཚོད་སླེབས་འདུག་འདུག་ད་ང་ཚོ་མིའི་འགྲོ་བ་དེ་དེའི་ནང་དེ་དུས་ཚོད་ཐུང་ཐུང་རུ་ཅིག་རིང་ལ་ཡང་མིའི་འགྲོ་བ་ཆགས། ད་མིའི་འགྲོ་བ་ཆགས་པའི་རིང་དེ་མིའི་ད་སྲོག་ཆགས་རིགས་འདྲ་མི་འདྲ་ཞེ་དྲག་མང་པོ་ཡོད་རེད། ད་སྟོང་ཕྲག་མང་པོ་ཡོད་རེད། སྟོང་ཕྲག་ཁྲི་ཕྲག་ཕལ་ཆེར་འབུམ་ཕྲག་ཡོད་རེད། རིགས་འདྲ་མི་འདྲ། ད་དེའི་ནང་ནས་མིའི་རིགས་འདི་བསམ་བློ་ཆེ་ཤོས་རེད། མིའི་ཀླད་པ་དེ་ཆེ་ཤོས་ཆགས་བསྡད་ཡོད་རེད། མིའི་ཀླད་པ་དེ་ཐོག་མར་མི་ཅིག་སྤྲེའུ་དང་འདྲ་སྤྲེའུ་འདྲ་བོ་ཅིག་གི་རིགས་དེ་ནས་ཡང་རིམ་པས་རིམ་པས་རིམ་པས་ད་འགྱུར་བ་རུ་ཕྱིན་བྱས། ད་འདས་པའི་ལོ་འབུམ་ཕྲག་ཁ་ཤས་ཅིག་ནང་ལོགས་ལ་ང་ཚོ་ད་མིའི་ཀླད་པ་དེ་འདྲ་ཞིག་ད་ཆགས་བྱས། དེའི་རྐྱེན་པས་བསམ་བློ་ཞེ་པོ་ཅིག་གཏོང་ཐུབ་མཁན་ཅིག་ད་ཆགས་འདུག་བ། དེའི་རྐྱེན་པས་རེ་དོགས་མང་པོ་ཞེ་པོ་ཡོད་བསྡད་པ་ཅིག་རེ་དོགས་མང་པོ་ཡོད་བསྡད་པ་དེའི་རྐྱེན་པས་སེམས་ལ་ཡ་སྡུག་བསྔལ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་མཁན། རེ་བ་མང་པོ་ཅིག་ཡོང་བསྡད་མཁན། དེ་འདྲ་གི་རྐྱེན་པས་ཨེ་ནི་མིའི་སྤྱི་ཚོགས་ནང་ལོགས་ལ་སེམས་ཅན་གཞན་དག་གི་སྤྱི་ཚོགས་དང་ མི་འདྲ་མིའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་བསྡད་ཡ་ཅིག་ཐ་ན་རིམ་པས་རིམ་པས་ཀྱི་ད་མིའི་སྤྱི་ཚོགས་ནང་ལོགས་ལ་མི་དཔུང་བསྒྲིགས་ནས་གསོད་རེས་གཏོང་ཡག་གི་དམག་འཁྲུག་ཟེར་ཡ་དེ་མིའི་སྤྱི་ཚོགས་ནང་ལོགས་ལ་བྱུང་བ་རེད། ད་དུད་འགྲོའི་རིགས་ཁ་ཤས་ཁ་ཤས་ད་ཁོ་རང་ཚོ་ཕྲན་བུ་ཕྲན་བུ་ཁྱུ་རུ་བསྡེབས་བྱས་འཁྲུག་པ་རྒྱག་ཡ་དེ་ཡོང་གི་རེད་མ་གཏོགས་མི་ནང་བཞིན་གྱི་དེ་འདྲའི་གི་ད་འཁྲུག་པ་ཆེན་པོ་རྒྱག་བསྡད་ཡ་ཅིག་ད་ཡོད་མ་རེད། ཡང་སྒོས་ལྷག་པར་ཅན་དུ་ཐོག་མ་ད་ག་སོག་རེད། Stone Age། རྡོ་ཡི་ད་དུས་རབས་གཅིག་རྡོ་བེད་སྤྱོད་བྱས་དུས་རབས་གཅིག་དེ་ནས་ག་ལེ་ག་ལེ་ལ་ཡ་ལྕགས་རིགས་བེད་སྤྱོད་བྱས་དེ་ཆགས་ནས་ཨ་ནི་མཚོན་ཆའི་རིགས་དེ་དེ་ཆགས་བྱས། མུ་མཐུད་ད་མཚོན་ཆ་ཡར་རྒྱས་ཕྱིན་པའི་འབྲས་བུ་ལ་ཡ་ད་མིའི་སྤྱི་ཚོགས་ནང་ལོགས་ལ་འཁྲུག་པ་ཙམ་དུ་མ་ཟད་པའི་འཁྲུག་པའི་འོག་ནས་གཏོར་བཤིག་གཏོང་ཡག་དེ་ད་བསམ་ཡུལ་ལས་འདས་པ་བློ་ཡུལ་ལས་འདས་པ་ཡོང་བསྡད་ཡ་ཅིག་ཆགས། ད་ང་ཚོ་དུས་རབས་21་པ་འདི་ནང་ལོགས་ལ་ཡ་ད་མི་མང་པོ་ཅིག་གིས་འཛམ་བུ་གླིང་འདིའི་སྒང་ལ་ད་འཚེ་བ་ཟེར་ཡ་དེ་ཡག་པོ་མི་འདུག་ཟེར་ཡ་ཅིག་བཤད་བསྡད་ཡ་ཞིག་འདུག་ག་དམག་འཁྲུག་གི་འཚེ་བའི་ལམ་ནས་མི་གསོད་ཁྲག་སྦྱོར་བྱས་ནས་མིའི་དཀའ་ངལ་སེལ་ཡ་དེ་ཁག་པོ་ཞེ་དྲག་ཡིན་བསྡད་པ་ཅིག་ད་མྱོང་བས་གྲུབ་བྱས། ད་འཚེ་མེད་ཞི་བ་ཟེར་ཡ་དེའི་ལམ་ལ་ཡ་དོ་སྣང་གསར་པ་ཅིག་འཛམ་བུ་གླིང་འདི་སྒང་ལ་བྱས་ཡོང་གི་འདུག་དེ་འདྲའི་ཅིག་དུས་ཚོད་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་ཁོར་ཡུག་ཟེར་ཡ་གི་ད་གནད་འགག་ཅིག་ཆགས་ཡོང་གི་ཡོད་རེད། མིའི་གྲངས་ཀ་དེ་ཞེ་པོ་ཅིག་འཕེལ་རྒྱས་ཕྱིན། མི་དུང་ཕྱུར་60་ལྷག་ཅིག་ད་ཡོང་བསྡད་ཡ་གི་དུས་ཚོད་འདི་ཞིག་སླེབས། དེ་འདྲའི་ཅིག་སྐབས་ལ་ཡ་ཨ་ལ་ངས་འདི་གི་འཁྲུག་བཞག་ངས་འདི་འཁྲུག་བཞག་ས་ཡ་བྱེ་བ་ཤ་མ་རེད་པ། ད་ས་ཡ་བྱེ་བ་དུང་ཕྱུར་རེད་པ། ངས་འདི་གི་བས་འཁྲུག་བྱས་ངར་ག་ཅིག་འཁྲུག་ད་ད་ས་ཡ་བྱེ་བ་དུང་ཕྱུར་དུང་ཕྱུར་10་ལ་ཐེར་འབུམ་ཆུང་བ་གཅིག་དུང་ཕྱུར་100་ལ་ཐེར་འབུམ་ཆེ་བ་གཅིག་ད་འདི་འགྲིག་གི་རེད། ད་ད་རེད། བི་ལིན་ཟེར་འགྲིག་གི་རེད། ངས་བས་འཁྲུག་བཞག་ད་གི་ག་ཅིག་འཁྲུག་རེད། འཁྲུག་མ་ཤེས་འཁྲུག་རེད། ག་ཅིག་རེད། ང་ད་རང་ཞོགས་པའི་ཌྲག་ཟ་རྒྱུ་མ་བྱུང་། ག་ཅིག་ཡིན་ད། ཁྱེད་ཚོ་ནང་ལ་ཡ་ཌྲག་ཟ་མཁན་ཡོད་པས། སྤུ་གུ་ཁ་ཤས་ཟ་མཁན་ཡོད་རེད་ཟེར་འདུག་བ། རེད། ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དེ་འདྲ་རྒྱུན་བྱེད་རྒྱུ་ཡོད་མ་རེད། ཕན་ཐོགས་རྒྱུན་ཡོད་མ་རེད། ཅེས་སོ། ཅེས་བྱ་བ་ད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་ལྟ་སྟངས་མི་འདྲ་ཡོང་བསྡད་ཡ། ཅིག་སྔ་མོ་ཡིན་ན་ཅིག་ལུང་པ་སོ་སོའི་དོན་དག་ལ་ཅིག་ད་སྲོག་བློས་བཏང་ནས་འཁྲུག་པ་བརྒྱབ། མི་གསོད་ཁྲག་སྦྱོར་བྱས་བྱས་ན་དཔའ་བོ་ཆགས་ཐུབ་ཀྱི་རེད་བསམ་པ་རེད། མི་གསོད་ཁྲག་སྦྱོར་གྱི་འོག་ནས་རང་ཉིད་ལ་རྒྱལ་ཁ་ལོན་གྱི་རེད། རང་གི་རྒྱལ་ཁ་དེ་གཏན་དུ་རྒྱལ་བའི་རྒྱལ་ཁ་རེད་བསམ་པ་རེད། དེ་འདྲ་ཅིག་ད་དྲན་བསྡད་ཡ་ཅིག་དེ་འདྲའི་གི་ད་ལྟ་བ་དེ་ཕལ་ཆེར་འགྱུར་འགྲོ་གི་ཡོད་རེད། ག་རེ་ཟེར་ན་དངོས་ཡོད་གནས་ཚུལ་སྐོར་འགྱུར་འགྲོ་གི་ཡོད་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་ཅིག་རེད་འདུག་ག་དེ་འདྲའི་ཅིག་གི་དུས་ཚོད་ནང་ལོགས་ལ་ད་ང་ཚོ་བོད་པ་ཆ་བཞག་ནས་འཛམ་བུ་གླིང་འདི་སྒང་གི་ཅིག་དྲང་བདེན་གྱི་སྐད་ཆ་མེད་པ། རང་ཅིག་སྟོབས་ཀྱིས་ཨ་ནི་ད་དབང་བསྒྱུར་ཡག་སྟོབས་ཤུགས་ཀྱི་ཐོག་ནས་ཐག་གཅོད་བྱེད་ཡག་ཟེར་ནས་ད་དེ་འདྲ་ཅིག་འཛམ་བུ་གླིང་འདི་སྒང་ལ་ཤུགས་ཆེན་པོ་ཆགས་ཡོང་བ་ཡིན་དུས་ཙང་ནས་གནས་སྟངས་འདིའི་འོག་ནས་ང་ཚོ་བོད་པའི་གནས་སྟངས་དེ་ད་དཀའ་ངལ་ནང་ལྷུང་བསྡད་པའི་གནས་ཚུལ་འདི་ཆགས་པ་རེད། ད་ང་ཚོའི་མི་རབས་དེ་དེ་འདྲ་ཅིག་གི་ད་དུས་ཚོད་སྒང་ལ་སླེབས་ཡོད་རེད། ད་དེ་འདྲའི་གི་དུས་ཚོད་འདིའི་རིང་གི་མི་རབས། ད་དཔེར་ན་ངའི་མི་རབས་བརྩིས་པ་ཡིན་ན་ད་ངའི་མི་རབས་ཀྱི་འདི་འདུག་ད་འགྲོ་བསྡད་ཀྱི་ཡོད་རེད། ངའི་ལོ་ཚོད་ཙམ་གྱི་མི་དེ་ཡི་དེ་མི་ཚེ་གསུམ་གཉིས་རྫོགས་ཚར་རེད། ད་མི་ཚེ་གསུམ་གཅིག་ལྷག་ན་ཨང་ཀི་དང་པོ་རེད། དེ་འདྲའི་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་མི་ཡི་རིགས་མུ་མཐུད་བསྡད་ཀྱི་ཡོད་པ་ནང་བཞིན་ང་ཚོ་བོད་པ་ཆ་བཞག་ནས་མུ་མཐུད་ནས་བསྡད་ཀྱི་རེད། ད་ཁྱེད་རང་ཚོ་དེ་ཡི་དེ་བོད་མི་རིགས་མི་རབས་གསར་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་མི་རིགས་དེ་དུས་རབས་20་པ་ལ་གཏོགས་པའི་བཟོ་འདྲ་ཞིག་རེད། ཁྱེད་རང་ཚོའི་མི་རབས་འདི་དུས་རབས་21་པ་ལ་གཏོགས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོའི་མི་ཚེའི་རྣམ་དཔྱོད་དེ་དུས་རབས་21་པའི་ནང་ལ་སྟོན་རྒྱུ་རེད། ད་ཁྱེད་རང་ཚོ་གཞོན་སྐྱེས་གཞོན་སྐྱེས་དེ་ཚོའི་གྲས་གཅིག་བྱས་ན་དུས་རབས་22་པ་དེ་མཐོང་གི་ཡོད་འགྲོ་མེད་འགྲོ། གཅིག་བྱས་ན་རེ་ཟུང་རེ་ཟུང་དུས་རབས་22་པ་དེ་མཐོང་མདོག་ཁ་པོ་རེད། གཞན་ཁྱེད་རང་ཚོ་མང་ཆེ་དེ་དུས་རབས་21་པ་དེ་ནང་ལོགས་ལ་ ད་ཡར་ཚར་བྱས་དུས་རབས་21་པའི་འདི་ནང་ལོགས་ལ་རྣམ་དཔྱོད་གཏོང་ཡག་ཡོད་པ་དེ་དུས་རབས་འདི་ནང་ལ་བཏང་། ཨ་ནི་དུས་རབས་ད་གའི་ནང་ལོགས་ལ་ཕལ་ཆེར་ད་རྫོགས་འགྲོ་ཡག་རེད། ཡང་མི་རབས་གསར་པ་ཅིག་སླེབས་ཡོང་གི་རེད་པ།